ད་ཧྥ་རན་སི་གི་སི་ཊེ་ཤན། ད་ང་གཉིས་ས་ཆ་སླེབས་དགོས་ལེ་སོ། Paris North། ད་ངེད་ཡིན་པ་ཧོ་ཊེལ་དམ་འགྲོ་ཡིན་པ། ཧོ་ཊེལ་འདི་ནས་ཁ་ཐུག་རེད་ཤི་ར། ཡ་ཆེ། ཡ། 36། 37། 33 འདི་རེད་དེ། རུམ་འདི་རེད་ཤག་རུམ་ད་ལྟ། རུམ་དེ་ཨོ། It's not bad. Sim. Not bad. རུམ་ཡག་པོ་འདུག་ཡ། ད་ད། དེ་ནས་གསང་སྤྱོད་དང་ཁྲུས་ཁང་། དེ་ཤ་ཡག་པོ་འདུག་ཡ། ད་ང་ཚོ་གཉིས་ཕྱི་ལོགས་ལ་ཁ་ལག་ཅིག་ཟ་དགོས་འགྲོ་བསམ་ས། གཟུགས་པོ་ཚང་མ་ཕི་རེ་ཤི་བྱས་ད་ཨ་འདྲ་ཕྱིན་པ། གནམ་གཤིས་ཡག་པོ་འདུག་ཡ། སུད་སི་ལས་པེ་རི་སི་གནམ་གཤིས་ཡག་ག་འདུག་ར། ལན་ཚ་བ་ཨ་ནི་གཞན་ཚོ་མི་འདུག་ཡ། ཨ་ནི་ད་ང་གཉིས་ཕི་རེ་ཤི་བྱས་ད་ཁ་ལག་ཟ་ག་འགྲོ་དགོས་བསམ་ས། འོ་འདི་གི་ཨ་ནི་གི་ད་འདི་འདི་མ་འགྲིག་གི་འགྲིག་གི། ཁ་ལག་ཟ་ས་ང་རང་གཉིས་བོད་པ་ཁ་ལག་ཟ་ས་རུ་ཟེར་བ་སོང་ས། ལ་པིང་རུ་ཟ་ཉེ་རུ་ཟ། ཨ་ནི་ད་སུད་སི་ལ་ང་ཚོ་མང་ཆེ་ད་ནི་རུ་ཏིས་ཁ་ལག་ཕྱི་ལོགས་ཁ་ལག་རུ་ཆ་ས་མང་ཆེ། ད་ང་ཚོ་ཨ་ནི་བོད་ཁ་ལག་ནི་མོག་མོག་ཡང་མིན་ན་མོག་མོག་ལ་ན་མོག་མོག་ད་འདི་རུ་རེད། འདི་རུ་ལ་པིང་ཟ་ཉེ་རུ་ཟ་ཡ་ལ་པིང་། འོ་འདི་གི་འདི་མ་བོད་པ་ཁ་ཆེ་ཟ་ས་མ་བྲོས། ཨ་ཁྱེད་ཚོ་སྟོན་གི་སྟོན་གི་ཆེ་བ་ར། ཞེ་པོ་ཡོད་རེད། ར་བ་ཤོ་ལ་ཡིན་ད། ཡང་འགྲོ་ན་མ་རན་ཙ་ར་འདི། ཚེ་ཡིན་ད་འགོ། ད་ང་ཚོ་གཉིས་ཡ། ཁ་ལག་ཟ་ག་བོད་པ་ཁ་ལག་ཟ་ས་འགྲོ་ཡ་ལ་ཟ། ཚེ་ཡི་དཔེ་མང་པོ་འདུག་ར། ཨ་ནི། ད་འདི་ལ་འགྲོ་དགོས་བསམ་སོང་། མོག་མོག་ཊི་བེཊ་ལ་ཞིག་འདུག་ར། འོ་འདི་ལ་འགྲོ་ཡིན། ད་མོག་མོག་ཊི་བེཊ་འདི། འོ་སྐར་མ་20་གོམ་པ་རྒྱག་པ་ཞིག་ཨ་ནང་ད་འགྲོ་འདོད་ར། ཁ་ལག་བོད་པ་དཔེ་མང་པོ་འདུག་ཡ། མོག་མོག་ཊི་བེཊ། ཧི་མ་ལ་ཡ། ཁ་བ་དཀར་པོ་ལ་མང་པོ་འདུག་འོ་འདི་ད་དང་པོ་དེ་རིང་མོག་མོག་ཊི་བེཊ་ལ་འགྲོ་ག་འགྲོ་འདུག་ད། ཡིན་གྱི་ཚོད་ལ་གོ་ར། ནི། ཞིམ་པོ་ཞིམ་པོ་འདི་ཚོ་ག་འདི་རེད་དོ། ད་ནི་ཁོར་ཡུག་འདི་ཚོ་སྟོན་གོ། ད་ང་ཚོ་ད་རེས་མོག་མོག་ཊི་བེཊ་དེ་འགྲོ་ར། དེ་ནི་ཕར་ཁ་ཐུག་འགྲོ་ར་ཤི་ར། ཟམ་པ་རིང་པོ་ཞིག་འདུག་ཨ་འདི་བ་དེ་ཆེན་པོ་དེ་ན་ཀོ་གུ་ས་འགྲོ་ཡིན་ས། ད་འདི་མ་འགྲོ་ཡོད་ད། མེབ་ཏའི་ཏའི་འགྲོ་གི་སབ་ཏྲ་ཏའི་ཏའི། འགྲིག་ན་འགྲིག་ད། མ་འགྲིག་ན་མྱང་ས། ཨ་འདི་རུ་རེད་ཤག་འགྲོ་དེ་རེད། གནམ་གཤིས་ཡག་པོ་དཔེ་འདུག་ཡ། ཨ་ནི་ཚ་བོ་ཚ་བོ་མི་འདུག་གྲང་མོ་མི་འདུག་ལའིཀ་ཏག་ཏག་རོ་རེད་ཤག་ཡ། དཔེ་སྐྱིད་པོ་འདུག་ཡ། སུད་སི་ལ་ཚ་བོ་འདུག་ཡ། དེ་ལ་ཏག་ཏག་རེད་ཤག་ད་ང་ཚོ་སུ་མོ་ཊ་ཡིན། ད་ང་ཚོ་སླེབས་འགྲོ་ཡོད་ཟེར་ཡ། ཌིས་ཊི་རིག་ཚང་མ་མང་ཆེ་ཟ་ཁང་འགྲོ་ད་ཡ་འདི་རུ་རེད་ཤག་ང་ཚོ་གཅིག་ཐུག་སོ་གང་ད་དེ། རེ་སི་ཊོ་རན་ཊི་བེཊ་ལ་གཅིག་ཁྲིད་ཤག་འདི་ལ་གཅིག་འདུག་ཊི་བེཊ་ཤོབ་ལ་ཞིག་ད་ད། དེ་དཔེ་མོ་ཡོད་ས་རེད། ད་ཏེང་ཏེང་གི་ཆོག་གི་ཚོ། ཁྱུར་ཤ་ཊི་བེཊ་གཏོང་ར་སེམས་པ་བཀའ་དྲིན་ཆེ་གི་ཡ། ང་ཚོ་ད། མོག་མོག་ཊི་བེཊ་སླེབས་ཡ། མོག་མོག་ཊི་བེཊ་སྒོ་རྒྱག་ཡིན་ཟེར་ཕལ་ཆེར། Oh my god. དཀའ་ལས་རྒྱག་ལེ་ད་ལྟར་སྒོ་རྒྱག་ཤི། དེ་ས་ས་དེ་གཅིག་ཁྲིད་ཤི་ད་དེ་གཅིག་ལྟ་བ། དེ་རེ་སི་ཊོ་རན་ཟེར་ར། སྒོ་རྒྱག་ཤ་ད་འོ་ན། ཝེ་ཅི་ན་རྒྱལ་བ་ད་ཅི་མགོ་པད་མར། ད་ཡི་ཧ་རེ་གཡག་ག་གཡག་ལ་ལ་འགྲོ་ར། ཉོ་ལ་ཤིན་ནོ། ད་མོ་མོ་ཊི་བེཊ་ལེན་འདི་ར། མོ་མོ་ཊི་བེཊ་གོན་ཆ་ཨོན་ལའིན་ན་ལྟ་ཡིན་འདི་ར་ཡ། ཨོ་པན་ཊི་ཤི་ར། དེ་ལས་ནི་གོན་ཆ་ཉོ་ལ་ཤི། ད་ང་ཚོ་ཕ་འདི་ནི་མ་ལ་དེ་བོད་པ་ཁ་ཅིག་ཟ་མོ་མོ་དོ། འོ་དེ་རམ་སྤྲད་ཡིན། ད་ལ་པིང་འགྲོ་ར་ན་རིག་སར་ཡོད་ད་གཙོ་བོ་དེ། ད་ཕ་སྤྲད་ཡིན། ངས་ཕེ་ག་ཞིག་སྟོན་གོ། ད་ང་ཚོ་ཡ་ཀ་ཧྥེ་ན་སྤྲད། ཡ་ཀ་ཧྥེ་ན་མོ་རོ་ཡོད་ན་ཧང་ཤ་མ་སྟ། ད་ཡི་དེ་བྱས་ཡིན་ནང་སྟོན་གོ། དེ་ལ་བོད་པ་ཚོང་ཁང་ཅིག་འདུག་ར། ཊི་བེཊ་ཤོབ་རེད་ཤག་ད། ཨིན་ཇི་མོན་ཚོང་ཁང་འདི་ད། བོད་དང་བེ་རུ་ས། ཁ་ཟས་ཤ་ས། ནི་སྐོར་ལྟ་ཡ་ད་ནི། གྱོང་ག་ལ་ལྟ་ཡ། ཝའོ། ནི། མོག་ལྟ་ཡིན་དེ། འདི་འདུག་འདི། ཁྱོད་ཚད་ནི་ཚོང་ར་ཡོད་རྒྱུ་འདུག་རྒྱ་གར་ལས་བ་འགྲོ་རེད་ཤག་ང་ཚོ་སོ། ང་གཉིས་ངག་དབང་སི་པན་ལྟ་བ་ར། མ་གཞི་འགྲོ་དུས་ཉོ་ར་ང་གཉིས། མ་རེད། ཝའོ་སྙིང་རྗེ་ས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 ྙིང་རྗེ་རེད་སྙིང་རྗེ་མོ། སྙིང་རྗེ་མོ་འདུག་ཝའོ་ཝའོ། རེད། སྙིང་རྗེ་ཆེན་འདི་འདུག་ད། ཡག་པོ་འདུག་ད་ང་གཉིས་ཨ་ད། ཧ་ད་འགྲོ་ས་དེ། གཡག་ཨོ་གཡག་ཊི་བེཊ་ར། གཡག་ཊི་བེཊ་ན་ཟ་ཟ་ཡིན་པ་ཁ་ལག་དཔེ་ཡག་པོ་འདུག་དངོས་གནས་ཞིམ་པོ་དཔེ་འདུག་ར། ཨ་ནི་ད་ཊི་བེ་ཊན་ཤོབ་ལ་ཅིག་འགྲོ་ཡིན་པ། ཤོབ་ནང་ལོགས་ལ་ཨ་མ་ཅ་ལག་སྙིང་རྗེ་དྲན་དེ་ནས་སོང་གོ་རྒྱུ་ཚང་མ་འདུག་འོ་འདི་ནི་འདི་རེད་ཤི་དེ། འདི་ཡ་ལ་ཧ་རེ་ལེ་བེད་ཊི་བེཊ་ལ་ཞིག་འདུག་འོ་འདི་རེད་ཤག་ང་ཚོ་མི་ནུ་ལྟ་ཡིན་པ། སང་ཉིན་ཡང་ཁ་ལག་ཟ་ལ་ལྟ་ཡིན། མི་ནུ་ཁ་ལག་ཞིམ་པོ་དཔེ་འདི་འདུག་ད་ད། ད་གོ་རྒྱུ་ཚང་མ་འདུག་ད་ང་ཚོ་ཨ་རམ་སུ་ལ་ཟ་གོ་རྒྱུ་ཡོད་ན་མེད་ན་ཚང་མ་འདུག་དེ། སང་ཉིན་དེ་ལ་ཡིན། See you tomorrow. དེ་ལྟ་ཡིན་ད། ཞིམ་མདོག་རེད་དེ། ཨོ། ད་ང་གཉིས་དེ་རིང་ཉི་མ་ཨང་ཙང་སྐོར་ར་རྒྱག་ཁ་ལག་བོད་པ་ཁ་ལག་ཟ་འོས་ཞིམ་ཁ་ལག་ཨ་ནི་ནས་ཚུར་ལས་གཅིག་འཁྱག་མི་གོམ་པ་རྒྱག་ནི་གཅིག་ནི་འཛུལ་མེད་ར། མེ་འཁོར་དང་དེ་འདྲ་ཅང་ཅེས་འཛུལ་མེད། གོམ་པ་རང་རྒྱག་ཡིན། གཅིག་གོམ་པ་རྒྱག་གཅིག་སྐོར་ར་རྒྱག་གཅིག་སྐོར་ར་རྒྱག་ཨ་ད་ང་ཚོ་གཉིས་ང་རང་ཚོ་གཉིས་ཀྱི་མགྲོན་ཁང་དེ་འོ་རེད་ར། ཕ་གི་དེ་རེད། སྐར་མ་གཉིས་གོམ་པ་རྒྱག་ན་རྗེས་ཨ་འདི་ལ་བཏུང་ས་ཨ་ད་ཇ་དང་ཀོ་ཧྥི་སོབ་ཌི་རིང་དེ་འདྲ་འདུག་ཨ་ཚོ་ཨ་ནི་བཏུང་ས་ཞིག་འདུག་འོ་འདི་ལ་བསྡད་ཡིན་པ་དེ་ཡིན་ཅི་བྱས། ཨ་ནི་འོ་འདི་ལ་དེ་ཞིག་བསྡད། ཨ་ནི་ཇ་ཞིག་བཏུང་ལྷོད་ལྷོད་བྱས་བསྡད། ཨ་ནི་མགྲོན་ཁང་ནང་ལོག་འགྲོ་ཡ་ཡིན་ར། ཨ་ནི་འོ་དེ་རིང་ང་ཅིག་ངའི་བརྙན་ཐུང་ནི་འདི་ལ་མཚམས་བཞག་ཡིན། ཨ་ནི་ད་སང་ཉིན་ནས་ང་འགྲོ་ཡ་འགོ་བཙུགས་རེད། ཡིན་ནའི་ག་བ་ག་བ་འགྲོ་ཡ་མེད། ག་རེ་ག་རེ་བྱེད་ཡ་ངས་ཁ་ཅིག་གི་པི་ལན་མ་སོང་། ད་འཆར་གཞི་དེ་ད་ལྟ་ལབ་གི་མེད་ར། ག་རེ་ད་སང་ཉིན་འགྲོ་ནི་ཀིན་ཁྱེད་རང་ཚོ་ཧ་གོ་རེད། ཨ་ནི་འགྲོ་ཡི་འགྲོ་ཡི་ལབ་ཡི་ལབ་ཡི་བྱེད་དགོས་ར། མ་གཏོགས་ད་ལྟ་ལབ་ན་ང་སང་ཉིན་ག་བ་འགྲོ་ཧ་གོ་ར། ཡིན་དུས་ད་ལྟ་སང་ཉིན་ག་བ་འགྲོ་ཡ་མ་ཚང་མ་ང་འཆར་གཞི་སྟོན་ས་ཡིན་པ། ད་སང་ཉིན་ཡར་ལངས་ནས་སྟོབས་ལ་འགྲོ་ཅི་འགྲོ་ཡིན། ཨ་ཁྱེད་ཚོ་ཚང་མ་སྟོན་གོ། ཨ་འདི་བར་དུ་ཚང་མ་ལ་ཚེ་རིང་སྐུ་གཟུགས་ཐུགས་ཅག་གནང་གོ། Love you.